མང་པོ་ཅིག་སྐད་ཆ་དྲིས་ཀྱི་འདུག་ར། ད་ང་ཚོ་གཞིས་ཆགས་ལ་ད་ད་ལྟ་ཁྱོད་ཚོ་མང་ཆེ་གོ་ཚར་ཡོད་ཀྱི་རེད་ད་ཡ། ཐོག་མ་དེ་ལ་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་དེ་ག་རེ་ང་ཡིན་ལབ་ན། ད་ལྟ་ངས་སྟོད་ཐུང་ཞིག་གྱོན་འདུག་ཨ། ད་འདི་ལི་ཝར་པུལ་FC་རེད་ཡ། འདི་ང་རང་གི་ག་རེ་ད་དགའ་ཤོས་ད་ཀླབ་ཕུཊ་བོལ་ཊིམ་ཡ་དགའ་ཤོས་ཅིག་ཆགས་བསྡད་རེད་ཡ། ང་རང་སྙིང་ནས་བརྩེ་བའི་ཀླབ་ཅིག་ཆགས་བསྡད་རེད་ཡ། འདི་ལ་ང་ལ་འདི་རྔན་པ་གནང་སོང་ར། ལག་རྟགས་གནང་ཟིན་ཏེ་ང་ལ་ལག་རྟགས་གནང་མཁན་འདི་ང་རང་སབ་སི་ཀ་རའི་བར་ཅིག་རེད། ཁོ་རང་འདི་ཨེམ་ཊི་ལ་འདུག་ང་ད་རེས་ཐུག་བྱེད་མི་འདུག་ཁོ་རང་གིས་ང་འདུག་ཚོང་ཁང་ནས་འདུག་ཉོས་བྱས་མི་འདུག་ང་ལ་ལག་རྟགས་གནང་སོང་། ཁོ་རང་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། ཁོ་རང་གིས་ད་མིང་འགྲོ་ད་ཨ་ནི་བརྙན་འགྲོ་དེ་འདྲས་མ་ལེན་རོགས་བྱེད་ལབ་ས་འདི་ཁྱད་པར་མི་འདུག་ལབ་སོང་། ཁྱོད་རང་བརྙན་ཐུང་མུ་མཐུད་ནས་བཟོ་རོགས་བྱེད་ལབ་སོང་། ཁོ་རང་ངེད་ཀྱི་བརྙན་ཐུང་ག་རེ་བཟོས་ན་དཔེ་དགའ་གི་འདུག་ལབ་སོང་། ཨ་ནི་ཁོ་རང་སྙིང་ཐག་པ་ཐུགས་རྗེ་ཆེ་ལབ་རོགས། ཨ་ནི། འདི་དང་མཉམ་དུ་ང་འདི་ལབ་དགོས་དྲན་སོང་མི་འདུག་ག་ལེ་རེད། ད་ང་ལ་ཚོགས་ཞུགས་བྱེད་མཁན་མི་འདུག་ང་འདི་ད་ཡག་པོ་མཐོང་མ་སོང་། དྲང་པོ་ཤོད། དང་པོ་ངེད་ཀྱི་བརྙན་ཐུང་ག་རེ་བཟོས་ཡོད་རེད། ང་ལ་མ་དགའ་མཁན་འདུག་ཨེ་འདྲ་ཨེ་འདྲ་བྲིས་ཡོད་རེད། ད་མ་དགའ་མཁན་ལ་ངེད་ཀྱི་ག་ཅིག་ང་ཤུགས་སྤྲད་དགོས་རེད། ཨེ་འདྲ་མང་པོ་ག་ཅིག་སྤྲད་དགོས་རེད། དངོས་གནས་བརྙན་ཐུང་བཟོས་ཚར་ནས་མི་འདུག་སེམས་པ་མ་སྐྱིད་པ་ཆགས་ཨེ་འདྲ་ཆགས་ཀྱི་འདུག་ར། ད་འདི་ཚོ་ལ་ཤུགས་ག་ཅིག་སྤྲད་དགོས་རེད་དྲན་སོང་མི་འདུག་ག་ཅིག་ལབ་ན་ང་ལ་དགའ་མཁན་ཡོད་མང་པོ་རེད་ཡ། ངས་ཧ་གོ་ར། ཨ་ནི་དགའ་མཁན་ཆ་ཚང་ལ་ད་ངེད་ཀྱིས་ད་ནེ་གེ་ཊིབ་ཨེ་ནར་ཇི་རུ་སྤྲད་ཡོད་རེད། ངས་ཧ་གོ་ར། ཚང་མ་ལ་དགོངས་འགལ་མེད་པ་ཞུ་ལེན་ར། ད་ག་ཆོག་རེད། མཚམས་མཚམས་ག་ལེ་རེད། ང་ཚོ་བཤད་སྲོལ་ཅིག་ཡོད་ཨ་ཡ། བོད་པ་སྤུ་གུ་གི་ཨམ་ཅོག་རྐུབ་ལ་ཡོད་ལབ་ཆོག་མཚམས་མཚམས་ཡང་ཉོབ་ཆ་མ་བཏང་ན་ཡང་ཁོང་ཚོ་ཡང་མགོ་ཚོས་མི་འདུག་ནས་དགོངས་པ་མ་ཚོམ། ད་མ་འོངས་པ་ད་ཨེ་འདྲ་མ་བཟོ་ཡས་ཀྱི་ཐབས་ཤེས་བྱེད་ཡིན། ད་ཧེ་ཊར་ཧེ་ཊར་ལབ་ར། ཧེ་ཊར་ཡོང་ན་ཡོང་ཝེལ་ཀམ། ཧེ་ཊར་ཁྱོད་རང་ཚོ་ཡོད་ན་མི་འདོད། ང་ག་རེ་ལབ་ཡིན། ཁྱོད་ཚོ་ལ་རེ་བ་གཅིག་ཡོད། རེ་བ་ག་རེ་ཡིན་ལབ་ན། ཁྱོད་ཚོ་གཞིས་ཆགས་བསྡད་པ་ལ་ད་ཁ་འདུག་བརྡར་བསྡད་པ་ལས་མི་འདོད། ངེད་ཀྱིས་འདི་ན་ཤོག་ད་ག་ལེ་རེད། ཡུ་ཊུབ་ན་ཤོག་བྲིས། ག་རེ་བྲིས་ནས་བྲིས། སྡུག་རུ་ངན་ཚད་མི་འདོད། ཁྱོད་རང་ཚོ་སེམས་ནང་གི་སྐད་ཆ་ག་རེ་བྲིས་ནས་བྲིས་མི་འདོད། ང་འདི་ཡོད་ད། ག་ལེ་རེད། སེམས་པ་དགའ་ས་རེད་ཡ། ཨེ་འདྲ་བྱེད་ན་ཡ་དངོས་གནས་སེམས་པ་དགའ་ས་རེད། ད་ཁྱོད་རང་ཚོ་ཕོ་ཁྱོ་ག་ཅིག་རེད་ལབ་ར། གཞན་པ་ཨེ་འདྲ་རྒྱབ་ལ་སྐད་ཆ་མ་བཤད་རོགས་བྱེད་ནས་སྐུ་མཁྱེན། ད་ཡོད་ཤེས་ཀྱི་ཡང་ག་ཅིག་ལབ་ཡོད་ལབ་ན་ང་ཚོ་ད་ངོ་ནས་ངོ་ཐུག་གི་རོ། ཨ་ནི་སྐད་ཆ་འདི་བྱུང་གི་ཡོད་ར་མ་རེད། ཨ་ནི་ཁྱེད་རང་ཚོ་ཡི་ད་དུས་ཚོད་འཕྲོ་བརླག་བྱེད་རོ། མི་གིས་ཁྱོད་རང་ཚོ་ལ་ད་ལྟ་ག་ལོར་ད་ཁྱོད་རང་ཚོ་སྐྱག་ལང་ཤོར་གི་རེད། ད་འདི་སྐད་ཆ་བཤད་བྱེད་མི་འདོད། ད་འདི་ད་རིང་བརྙན་ཐུང་འདི་ད་འདི་ག་ལ་མེད་པ་བྱེད་རོ། ཨེ་ནར་ཇི་སྤྲད་མེད་པ་བྱེད་རོ། ད་ག་རང་ཡིན་ད། ང་ལ་ཚོགས་ཞུགས་བྱེད་མཁན་14000ཐམ་པ་སླེབས་ཚར་བཞག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ། ང་རང་གིས་ད་ད་ལྟ་འདི་ག་ལ་བར་ད་བརྙན་ཐུང་མུ་མཐུད་ནས་འདུག་བཟོ་གི་རེད་རོ། ཚང་མ་ཁྱོད་ཚོ་བཀའ་དྲིན་རེད་ད་ར། ད་ལྟ་ང་ལ་ག་རེ་མིང་དང་ག་རེ་རག་ཡོད་མེད་ཆ་ཚང་ཁྱེད་རང་ཚོ་གཅིག་གཅིག་གཅིག་147ཆ་ཚང་ཁྱེད་རང་ཚོ་ཚང་མ་དྲིན་ཆེན་རེད་ད་ལོ། ང་རང་འཇོན་བཞག་རྒྱུ་རུ་ད། ང་རང་མཁས་དྲགས་རྒྱུ་རུ་ད། ཨ་ནི་ང་རང་ཚང་མ་ལས་ཡག་ཡོད་རྒྱུ་རུ་དེ་འདྲ་ནམ་ཡང་མ་རེད་ལས། ཨ་ནི་ག་རེ་ཟ། ཚང་མ་ཁྱོད་ཚོ་དྲིན་ཆེན་རེད་ད། དངོས་གནས་ཁྱོད་རང་ཚོ་མེད་ན་ང་སྔོན་མ་ལབ་ཀྱི་ཡོད་ར། སྔོན་མ་བརྙན་དང་པོ་བཟོས་དུས་ངས་ལབ་ཀྱི་ཡོད། ཁྱོད་རང་ཚོ་མེད་ན་ང་མེད་ཐབས་མེད་ལབ་ཀྱི་ཡོད། ད་ག་རང་རེད་ད། ད་ལྟའི་ད་ག་རང་རེད་ད། ཨ་ནི་ང་རང་ད་ལྟ་མིང་འདུག་དེ་སི་ཡར་སླེབས་རྒྱུ་དེ་ཚང་མ་ཁྱོད་ཚོ་དྲིན་ཆེན་རེད། ཁྱོད་རང་ཚོ་མེད་ན་རོ་ཨ་ད་པབ་ལིག་རེད། གཙོ་བོ་དེ་རོ། གཙོ་བོ་དེ་མི་མང་རེད་རོ། ཁྱོད་ཚོ་དྲིན་ཆེན་རེད། ཨ་ནི་ང་རང་འགྲོ་ན་མི་མང་གིས་ད་འདི་འགྲོ་ད། མཚམས་རེ་ཨེན་ཊར་ཊེན་མེན་ཊི་ཁྲིད་ཀྱི་རེད། མཚམས་རེ་མི་འདོད། ཨ་ནི་མི་མང་དོན་དུ་སྐད་རྒྱག་གི་རེད་ད། ངེད་ཀྱིས་ཨེ་འདྲ་བྱེད་ཀྱི་རེད་ད་ལོ། ང་འགྲོ་ཡིན་ན་མི་སུ་གང་ཅིག་སྐད་ཆ་ཉན་དགོས་ཡ་ད། ཨེ་འདྲ་འགྲོ་ཆབ་སྲིད་སྒང་ལ་སྐད་ཆ་བཤད་དགོས་ཡ་ག་རེ་གུ་ཅིག་ཁྱབ་ཀྱི་མི་འདུག་རོ། ཨ་ནི་བཤད་ཀྱི་མེད། ཆབ་སྲིད་ཤེས་ཀྱི་མེད། དྲང་པོ་ཤོད་རོ། ཨེ་འདྲ་ཡིན། ཨ་ནི་མང་པོ་ཅིག་སྐད་ཆ་དྲིས་ཀྱི་འདུག་ར་ད། ང་ཚོ་གཞིས་ཆགས་ལ་ད་ད་ལྟ་ཁྱོད་ཚོ་མང་ཅིག་གོ་ཚར་ཡོད་ཀྱི་རེད་ད་ཡ། བན་དྷ་ར་གི་གནས་ཚུལ་ལ་མི་མང་པོ་ཅིག་ལྟ་ག་སླེབས་ཤག་ར། འདི་ལ་ད་འདི་ལ་ངས་ད་རེས་ག་རེ་ལབ་དགོས་དྲན་སོང་ལབ་ན་མི་འདུག་ད་བན་དྷ་ར་གི་གནས་ཚུལ་ཞིག་ད་ད་ལྟ་འགྲོ་བསྡད་ཡོད་རེད་མི་འདུག་གཞིས་ཆགས་ནང་ལོགས་ལ་ག་ལེ་རེད། སྐུ་ངོ་དང་ཚང་མ་གིས་མི་འདུག་ཧུར་ཐག་བྱེད་བསྡད་ཡོད་རེད་མི་འདུག་ད་ག་ནང་བཞིན་ཨ་ནི། མཉམ་དྲུང་ཡོད་ར། ཁོ་རང་གི་ནང་མི་འདི་ཚོ་གིས་ཀོ་ཨོ་པ་རེ་ཊི་བྱེད་བྱེད་མི་འདུག་ང་ཚོ་ཚང་མ་ད་ལྟ་མི་འདུག་ད་མི་ཤིན་གཅིག་འགྲོ་བསྡད་ཡོད་རེད་ཡ། ད་འདི་སྐད་ཆ་དེ་གཞིས་ཆགས་ནང་ལོགས་ཀྱི་སྐད་ཆ་རེད། ད་ཕྱི་ལོགས་ལ་འདུག་བཤད་ན་མི་འདུག་ངེད་ཀྱིས་ཏག་ཏག་འགྲིག་གི་རེད་དྲན་མ་སོང་ཡ། ཨ་ནི་ང་རང་བཤད་དགོས་འདོད་མི་འདུག་ཡ། དྲང་པོ་ཤོད། བཤད་དགོས་ཡ་ཁྱབ་ཀྱི་མ་རེད། ཉི་མ་གཅིག་མི་འདུག་ཉི་མ་གཅིག་འདི་བྱེད་ཀྱི་རེད། ག་ལེ་རེད། སྐད་ཆ་འདི་ཚང་མ་ས་དབུ་ཅིག་སླེབས་ཀྱི་རེད་བ། འདི་དུས་བཤད་ན་ཡང་ལན་པོ་འགྲོ་གི་ཡོད་རེད་ཡ། ད་ལྟ་སྐད་ཆ་འདི་ག་འདྲ་ལབ་ན་མི་འདུག་འགོ་ཚུགས་རོགས། སྐད་ཆ་ཕྱོགས་གཉིས་ཆ་ནས་བདེན་པ་ཡོད་ཀྱི་འགྲོ་ཡ། འོན་ཏེ་གི་ང་རང་གིས་ད་འདི་ག་ལ་ད་ཞིབ་ཞིབ་ཉམས་ཞིབ་འགྲོ་ད་ཞིབ་ཞིབ་བྱས་མེད་རོགས། ཨ་ནི་འདི་དཀའ་ངལ་དེ་ང་ཚོ་གི་ག་རེ་ད་གཞིས་ཆགས་ཀྱི་ད་དཀའ་ངལ་ཆགས་བསྡད་རེད་ཡ། ཨ་ནི་གཞིས་ཆགས་དཀའ་ངལ་ཆགས་དུས་ཨ་ནི་ང་ཚོ་གཞིས་ཆགས་ནང་ལོགས་ཚོགས་འདུ་དང་འདྲ་མང་པོ་ཚུགས་སྐོར་ད་ལྟ་སྐུ་ངོ་ལགས་དང་གཞིས་ཆགས་ཀྱི་ད་རྒྱུན་ལས་ཚོགས་ཡོད་ར། ད་ཚོགས་པ་ཡོད་ར། གཞིས་ཆགས་ནང་ཚོགས་པ་ཡོད་ར། ང་ཚོ་གི་ལས་བྱེད་ཁག་ནི་ ཁོང་ཚོ་གིས་ད་ཧ་རུ་བ་རུ་བྱེད་བསྡད་ཡོད་རེད་ད་ལྟ་ཡ། ད་འདི་ཚོ་དཀའ་ལས་རྒྱག་དགོས་དེ་ངེད་ཀྱིས་འདུག་སེ་དྲ་རྒྱ་ནང་སྐད་ཆ་བཤད་བཞག་ན་ཡག་པོ་མི་འདུག་ཨ། འོན་ཏེ་ང་འདུག་སེ་ཁ་ཁ་བསྡད་དགོས་རྒྱུ་མཚན་འདིར་ད་ལྟ་ག་ལབ་དགོས་རེད་ད། ཐག་ག་རེ་ཁོ་ཚོས་བཅད་ཡོད་མ་རེད་ཨ། མ་བཅད་རྒྱུ་ག་ལ་ངེད་ཀྱིས་འདུག་སེ་ང་རང་གི་point of view ཐེབས་ཐེབས་ཅིག་བཤད་བཞག་ན། འདི་རྩ་བ་ཉིད་འགྲིག་གི་མི་འདུག་དྲན་ཚེ་ངེད་ཀྱིས་བཤད་ཡོད་མ་རེད། ང་རང་འདི་གར་འདི་ག་ལ་ངས་ཡ་མེད་བཏང་ཨེ་འདྲ་བཞག་བཞག་རྒྱུ་རྩ་བ་ཉིད་ནས་མ་རེད། ཁྱོད་རང་ཚོ་མཁྱེན་པ་བྱས་ལོ། མང་པོ་ཅིག་ཧ་གོ་འདོད་བྱེད་ཀྱི་འདུག་ཧ་གོ་འདོད་བྱེད་འདོད་མི་འདོད། ངས་བཤད་དེ་གལ་ཆེན་པོ་ཚོར་སོང་ཡ། འོ་དེ་ད་ད་ལྟ་འདི་གནས་ཚུལ་འདི་མི་འདོད་ག་ལེ་ག་ལེ་ད་ཁྱོད་ཚོ་རྟོགས་ཀྱི་རེད་ཡ། ཨ་ནི་ག་ལེ་ག་ལེ་གསལ་པོ་ཆགས་འགྲོ་གི་རེད་ཡ། ཨ་ནི་ད་འདི་བེད་ཁོ་ར་འདི་མ་རོ་ག་ལེ་རེད། གཞིས་ཆགས་ནང་ལོགས་ཀྱི་ད་ལྟ་འདི་དཀའ་ངལ་ཆགས་བསྡད་རེད་ཡ། དཀའ་ངལ་ཆགས་བསྡད་དུས་ད་ལྟ་ང་ཚོ་མི་མང་ཚང་མ་གིས་ད་cooperate་བྱེད་མི་འདུག་ཁོ་རང་འདུག་ད་ང་ཚོ་གཞིས་ཆགས་ནང་ལོགས་ལ་ད་ཁོ་བརླག་ཡོད་ལབ་ནས་གོ་ཡོད་རེད། ཁྱོད་ཚོ་གོ་ཡོད་རེད་བ། ང་ཚོ་ཚད་ཀ་ཚར་གཉིས་གསུམ་འགྲོ་སར་ནང་མི་གིས་སེམས་ཁྲལ་བྱེད་ནས་མི་འདུག་མོ་རྒྱ་ཆེ་འདྲས་བྱེད་བྱེད་མི་འདུག་ང་ཚོ་ཚད་ཀ་ཚར་གཉིས་འགྲོ་ས་རེད་ཡ། ནགས་ཚལ་ནང་ལ་ཚད་ཀ་འགྲོ། ཨ་ནི་རག་ཡོད་མ་རེད་རོ། འདི་ག་ད་ལྟ་ང་ག་རེ་སྐུ་ཅིག་ལབ་ཐུབ་ས་མ་རེད། དྲང་པོ་ཞུ་ཀ་མེན་ག་རེ་སྐུ་ཅིག་སྤྲད་ཐུབ་ས་མ་རེད། ཨ་ནི་ཅིག་བྱེད་རེད་གཉིས་བྱེད་རེད་ལབ་མི་འདུག་ཨ་ནི་ཡང་དེ་འདི་ཆགས་ཀྱི་འདུག་ཡ། ཡང་དེ་རྗེས་མ་སྐད་ཆ་ཆེན་པོ་ཆགས་ས་རེད་ཡ། ག་ཅི་ན་མ་ཤེས་མ་ཤེས་དུས་མི་འདུག་ཨ་ནི་སྐད་ཆ་བཤད་ན་ཡང་འཇོག་ཚོགས་ཆགས་ཀྱི་འདུག་འོ་འདི་ང་ལ་གནས་ཚུལ་མི་འདུག་ཏིག་ཏིག་ཀན་ཕམ་བེད་ཁོ་རང་ང་རང་གི་ཊིམ་གྱི་སྐད་ཆ་བཤད་ཀྱི་རོ། སྐད་ཆ་འདི་ད་འདི་ཏན་ཏན་ཆགས་སླེབས་རོ། འདི་དུས་ང་སྐད་ཆ་བཤད་ཀྱི་ཡོད་རོ། གཞན་པ་མི་འདུག་གཞན་པ་ང་སྐད་ཆ་བཤད་ཀྱི་མེད། ད་ད་ག་རང་རེད། ད་ཁྱོད་རང་ཚོ་ཧ་གོ་གི་ཡོད་རེད་ཡ། ངས་སྐད་ཆ་ཆོད་མེད་ཀྱི་ད་ག་ཐེབས་ཏེ་ཨེ་འདྲ་ཡ་མ་ད་བཤད་ཀྱི་མེད། ཁྱོད་ཚོ་ཧ་གོ་དེ་ར་སོང་ད་ཁྱོད་ཚོ་ང་ལ་རྒྱབ་སྐྱོར་བྱེད་དགོས་མ་རེད། གཞན་པ་ངས་འདྲ་མ་འདྲ་ཡོད་རོ། ད་ག་ལེ་རེད། ང་རང་ད་བིའུ་ཡག་པོ་རག་ཡོད། དྲང་པོ་ཤོད་སྐད་ཆ་ཐེབས་ཏེ་འདྲ་མ་འདྲ་བཤད་བསྡད་ན་བིའུ་ཡག་པོ་རག་ཡོད་རེད། ཡིན་ནའི་བིའུ་ང་ཚོ་བིའུ་ཆེད་དུ་ད་བཟོ་དགོས་རེད། བརྙན་ཐུང་ཡ་ཡིན་པ་ཡིན་ནའི་ད་འདི་འདྲའི་བིའུ་ད་དགོས་མི་འདུག་ཡ། ཐེབས་ཏེ་གནས་ཚུལ་མགོ་ཚོས་ལ་མ་ཚོས་ལ་ང་རང་མི་འདོད། ཐེབས་ཏེ་དེ་ག་ལོ་དྲ་རྒྱ་ནང་འདུག་བཤད་ད་ཐུབ་ཀྱི་ར། སུ་ཡིན་ན་བཤད་ཐུབ་ཀྱི་ར། ཡིན་ནའི་ང་རང་འདུག་འདི་འདྲ་བྱེད་ཀྱི་མེད་རོ། ཨ་ནི་ག་རེ་ཟ་ང་ཚོ་བོད་དོན་གྱི་སྐོར་ལ་ད་གནོད་པ་སྐྱེལ་མཁན་དང་གཅིག་ཡོད་ར། བོད་ནང་ལོགས་བོད་མི་དང་ང་ཚོ་བར་དཀྲུག་ག་ལེན་མཁན་དང་དེ་ཚོ་ཨེ་འདྲའི་སྐོར་ལ་ད་གནས་ཚུལ་ཏིག་ཏིག་ཨེ་འདྲ་ངས་ལབ་སོང་། ང་ལ་ཊིམ་ཡོད་རེད། ད་ང་རང་འདུག་ས་དུས་ཁྱོད་ཚོ་དྲན་གྱི་ཡོད་ཀྱི་རེད། ཁོ་ད་བེད་ཁོ་ར་ཁ་ལོ་བེད་ཁོ་ར་ཕལ་སྐད་རང་ཤེས་ཀྱི་འདུག་སྐད་ཆ་ར་མ་ལུག་ཤེས་ཀྱི་འདུག་ཡིན་ཅིག་ཁ་ལོ་ར་ད་མཐོང་ཆུང་བྱེད་མཁན་འདྲ་ཡོད་ཀྱི་རེད། ཡིན་པ་ཡིན་ནའི་ང་ལ་ཊིམ་ཡོད་རེད། ད་ངའི་ཊིམ་དེ་ཚོ་སློབ་སྦྱོང་བེད་ཁོ་ར་མཐོ་བོ་བྱས་ཚར་རྒྱུ་རི་སར་ཆི་བེད་ཁོ་ར་ཉམས་ཞིབ་དཔེ་ངན་པ་བྱེད་མཁན་འདྲ་མི་འདུག་ཏན་ཏན་ཅིག་བྱས་ར། ཨ་ནི་ང་སྐད་ཆ་བཤད་དགོས་རེད། འདི་ག་ལ་ཡ་ཁྱོད་ཚོ་དྲན་གྱི་ཡོད་ཀྱི་རེད་ཡ། ཡོད་རེད། ད་ཡང་མི་འདུག་བསམ་ན་ཡོད་རེད། ད་ང་ལ་འོན་ཏེ་གི་ཡ་འདི་མ་བྱེད་རོགས་བྱེད་རོགས་ཚང་མ་ལོ། ཨ་ནི་འདི་འདྲས་མ་ཤེས་པ་འདི་འདྲས་ག་རེ་དགོས་ཀྱི་མ་རེད། ང་ཚོ་གཞིས་ཆགས་སྐོར་རོ། ཁ་ཤས་དྲན་གྱི་ཡོད། ཁོ་བན་དར་གཞིས་ཆགས་ནི་ཡིན་གྱི་ཡིན་གྱི་འདི་སྐད་ཆ་བཤད་ཀྱི་མི་འདུག་དྲན་གྱི་ཡོད་རེད། ད་འདི་སྐད་ཆ་འདི་ང་ཚོ་གཞིས་ཆགས་ནང་ལོགས་ཁྱབ་ཆགས་བསྡད་ཡོད་རེད་ཡ། ད་ཚང་མ་ཧ་གོ་ཚར་ཡིན་གྱི་རེད། ད་ཧ་གོ་ཚར་རེད་ཡ། སྐད་ཆ་རྙིང་པ་ཆགས་འགྲོ་གི་རེད། ཡིན་ནའི་ད་ལྟ་འདི་ཆགས་ཡོད་མ་རེད། ག་ལེ་རེད། ང་ཚོ་Judgment Day་སླེབས་རེད། Judgment Day་སླེབས་ཡོད་མ་རེད། ད་ཨ་ནི་ཚང་མ་གི་Judgment Day་སླེབས་ཚར། ཨ་ནི་སུ་ནོར་ཤག་ལབ་ཕ་ནི་གཞུང་ནས་ང་ཚོ་གཞིས་ཆགས་ཀྱི་གཞུང་ནས་སྐུ་ངོ་ལགས་ཀྱིས་འདུག་ཨ་ནི་ལབ་དུས་མི་འདུག་ཨ་ནི་ང་ཚོ་འདི་ལ་འདི་སྒང་འགྲོ་ཐུབ་ར། གཞན་པ་སྐད་ཆ་བཤད་དགོས་ཁྱབ་མི་འདུག་ཡ། དྲང་པོ་བཤད་སྐུ་ངོ་ལགས་ཁོ་རང་གིས་གསུངས་སུ་མི་འདུག་ཁ་སང་ཚོགས་འདུ་ལ་མི་འདུག་ཁྱོད་རང་ཚོ་མི་འདུག་གཞིས་ཆགས་ནང་ལོགས་ཀྱི་མི་གཅིག་གིས་མི་འདུག་སྐད་ཆ་འདི་འདྲའི་སྐད་ཆ་ཨང་ཀལ་ཀུལ་ནང་བཀྲམ་འདུག་ཨ་ལབ་ནས་མི་འདུག་འདི་དངོས་གནས་ངོ་ཚ་བོ་ལབ་ནས་དངོས་གནས་གསུངས་སུ་སྐུ་ངོ་ལགས་ཡོད། འདི་དངོས་གནས་བདེན་པ་རེད་ད། ད་ལྟ་ཡ་སྐད་ཆ་འདི་འདི་ཆགས་ཡ་མ་རེད་བ། ག་ལེ་རེད། ཏན་ཏན་ཆགས་མི་འདུག་མི་འདུག་ཨ་ནི་བེད་ཁོ་ར་བཀྲམ་བཞག་ན། འདི་འདི་རེད། འདི་རྐུ་མ་རེད། འདི་འདི་རེད་ལབ་ནས་ད་ལྟ་ག་རེ་དགོས་ཀྱི་ལབ་ཐུབ་ཀྱི་མ་རེད་བ། ཁོ་ར་བྲོས་དགོས་པའི་རྒྱུ་མཚན་དང་འདི་ཚོ་ཚང་མ་འདུག་ས་འདུག་འདྲ་བོ་འདྲ་བོ་འདྲ་བོ་ཡོད་ཡོད་རེད་བ། ཡིན་པ་ནས་ད་ལྟ་Judgment་ག་ལབ་རེད་ད། ད་ལྟ་ག་རེ་དགོས་ཀྱི་ད་ལྟ་བར་ཐག་ཆད་ཡོད་མ་རེད་ད། འོན་ཏེ་འདུག་སེ་ལབ་ཡིན། ངས་བརྙན་ཐུང་དང་ཙམ་ཡིན། ད་གཙོ་བོ་ད་ད་ག་རང་ལབ་དྲན། ཚང་མ་ལ་མི་འདོད། རྒྱབ་སྐྱོར་ཧ་ལས་པའི་ཡག་པོ་གནང་གི་འདུག་ཨ་ནི་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ། ཨ་ནི་འདི་ངའི་subscriber་གཅིག་ང་ལ་སྤྲད་སོང་ལབ་སོང་། འོན་ཏེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་རོ། ཁོ་རང་འགྲོ་ཡིན་ན་འདིར་དང་། ངས་ཀྱི་ངོ་ཤེས་པ་དང་subscriber་ལ་ཁ་ཤས་མ་ཤེས། ང་རང་ངོ་ཤེས་པ་རེད་རོ། ཨ་ནི་མིང་མ་འབོད་ལབ་སོང་། ང་རང་འདི་ག་རེ་ཟ། ང་འདི་ལི་ཝར་ཕུལ་ཊིམ་འདི་ང་དཔེ་དགའ་བོ་རེད་ར། སྙིང་ནས་བརྩེ་བའི་ད་དངོས་གནས་བ་ར། འདིའི་དོན་དག་ལ་ད་ངས་ག་རེ་ག་རེ་བྱས་ཡོད་མ་རེད་ད། མེཆ་ལྟ་ཡ་ཆེད་དུ་ཡ། སློབ་གྲྭ་གི་སྒྲིག་གཞི་གཏོར། ཨ་ནི་ག་རེ་ཟ། སྤོན་ཊ་ལ་ཡ། སློབ་གྲྭ་སྒྲིག་གཞི་གཏོར་བྱེད་མི་དེ་ཕར་ལྟད་མོ་ལྟ་ག་འགྲོ་ཡ་འགྲོ། ད་ལི་ཝར་ཕུལ་མེཆ་ངས་ཚང་མ་ལྟ་ས་རེད། ད་ངས་ཡ་སློབ་གྲྭ་སྒྲིག་འཛུགས་དམ་པོ་འདི་ནང་ལ་ཡ། བརྙན་ཐུང་ད་ག་ཙམ་ཡིན་ཚང་མ་ལོ། ཨ་ནི་མ་འོངས་པ་ད་ང་རང་འདུག་འཆར་གཞི་སྒྲིག་གི་ཡོད་ད། ཀོན་ཊེན་ཊི་རབ་དང་རིམ་པ་མང་པོ་སླེབས་ཀྱི་རེད། ཨ་ནི་ཁྱོད་རང་ཚོ་ཡིན་ན་ང་ལ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཚང་མ་ལ་བསྐྱར་དུ་ཡང་ཁ་ལ་ཐུགས་རྗེ་ཆེ་ལབ་ཡིན། མུ་མཐུད་ནས་འདུག་སེ་གནང་རོགས་གྱིས། ཨ་ནི་ད་རེས་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།